རིན་ཆེན་གཏེར་བུམ་རྣམ་པ་ལྔ། རིན་ཆེན་གཏེར་བུམ་རྣམ་པ་ལྔ་ནང་ནས་ཨ་ནི་དང་པོ་འདི་གཡང་བུམ་བྱས། གཉིས་པ་འདི་ཀླུ་བུམ་བྱས། གསུམ་པ་འདི་བཀྲ་ཤིས་གཏེར་བུམ་བྱས། བཞི་པ་འདི་ས་བུམ་བྱས། ལྔ་པ་འདི་ནོར་བུམ་ལབ་ནས་འདུག་སེ་ཨ་ནི་རིན་ཆེན་གཏེར་བུམ་རྣམ་པ་ལྔ་ཡོད་པའི་ནང་ནས་ཨ་ནི་གཡང་བུམ། གཡང་བུམ་འདི་ད་ང་ཚོ་པུར་བ་ལ་ལ་ཉེ་ཆར་ཉི་མ་གསུམ་རིང་དུ་གཡང་བུམ་དུ་སྒྲུབ་ཞག་གནང་ཡོད་རེད། འདིའི་ཐོག་ལ་ཡ་ཨ་ནི་གཙོ་བོ་འགན་བཞེས་གནང་མཁན་ཨ་ནི་ཨ་བུ་ལགས་དང་ཡེ་ཤེས་ལགས་ཁོ་རང་གཉིས་ཀྱིས་ད་འདུག་གཙོ་འགན་བཞེས་པའི་ཐོག་ནས་ཨ་ནི་དམིགས་བསལ་ད་ལྟ་ང་ཚོ་ཨ་བུ་ལགས་ལ་ཡ་ཨ་ནི་གཡང་བུམ་འདིའི་སྐོར་ལ་ཡ་ཨ་ནི་ངོ་སྤྲོད་རྒྱུས་ལོན་ཞུ་ཡས་འདུག་གི་བརྙན་ཐུང་ཅིག་ཡིན། འདིའི་ནང་ནས་དམིགས་བསལ་ང་ཚོ་པུར་བ་ལ་གི་གཡང་བུམ་འདིའི་སྐོར་ལ་ཡ་ཨ་ནི་ངོ་སྤྲོད་རྒྱུས་ལོན་ཞུ་ཡས་ཡིན། ཨ་བུ་ལགས་ད་ད་ལྟ་འདི་གཡང་བུམ་འདིའི་སྐོར་ལ་ཅིག་གསུང་རོགས་གནང་། ད་ལྟ་འདི་ནང་ལ་བཞུགས་བཞག་གི་གཡང་བུམ་འདི། དང་པོ་གཡང་བུམ་འདི་དུ་སྒྲུབ་པ་གནང་སྟངས་འདྲ་ད་ད་ཕྱི་ཆ་ཚུགས་ཚུགས་ཚོར་1972ཚོ་འགྲོ་བའི་ནང་གི་འགོ་ཚུགས་ཚུགས་ལ་ད་ལྟ་བུམ་པ་དེ་དགོན་ཁ་གཡང་བུམ་དེ་དགོན་ཁ་དགོན་པ་བུམ་པ་བྱས་བུམ་པ་དང་པོ་སྒྲུབ་པ་གནང་དུས་གོང་མ་རིན་པོ་ཆེ་བྱས་ཨ་པད་རིན་པོ་ཆེ་བྱིན་རླབས་ཕན་མཁན་དེ་བྱས་སློབ་སྟོན་མཁན་ཆེན་བྱིན་རླབས་ཕན་མཁན་བྱས་སྤོ་ལོ་བཀྲ་ཤིས་ཞུ་མཁན་བྱས་པ་ཁོང་ཚོ་བྱས་ཉི་མ་བདུན་སྒྲུབ་གནང་རེད། ཉི་མ་བདུན་སྒྲུབ་གནང་བ། ཁུལ་ཁང་ལ་ད་བུམ་པ་མང་པོ་ཡོད་མ་རེད། ལགས་སོ། སུམ་བརྒྱ་དྲུག་བདུན་ཅིག་མེད་ད། ཁོང་ནས་ཟིན་ཏེ་ལོ་ལ་རྟག་པར་རྒྱུན་མ་ཆད་པའི་ཐ་མར་སྒྲུབ་དགོས་ཏེ་དགོན་ཁ་དགོན་ཁ། ལགས་སོ། ཨ་ནི་དཀྱིལ་མ་དེ། དཀྱིལ་མ་དེ་གཡང་བུམ་ད་ལྟེ་བ་དེ་དེ་གཞུང་ཆ་གཞུང་གི་གཞུང་བུམ་པ་དེ། ནས་དང་ནས་གཉིས། ད་ནས་བོད་གཞུང་ནས་ཚུར་ལྷ་བུམ་དང་ཀླུ་བུམ་ཟེར་མཁན་ཀླུ་བུམ་གོ་ད་ཆུ་གོ་ཐུབ་པའི་ཐར་ཡོད་མ་རེད། དེ་ལྷ་བུམ་དེ་རེད། བོད་གཞུང་ནང་ལ། དེ་གཡང་བུམ་དེ་ལོ་གཅིག་ལ་ཐེངས་མ་གཅིག་གནང་གི་ཡོད་ར། ལ་སྒྲུབ་ཞག་ལོར་ཐེངས་མ་རེ་ཞིག་རེད་ལ་ཚང་མ། འདི་ད་གཡང་བུམ་འདི་བྱས་པ་ཡིན་ན་གཅིག་ད་ང་ཚོ་ད། བྱས་པ་དེ་ད་ནད་དང་མུ་གེ་དམག་དང་མུ་ཚེ་མང་བ་གསུང་གི་རེད། དུས་འཁོར་ལོ་བསོད་ནམས་ཚོགས་དང་དབང་ཐང་རྒྱས་ཁོ་འདྲ། བོད་ཀྱི་ཆུ་འདྲ་ད་བུམ་པ་དེ་ནུས་པ་དང་བྱིན་རླབས་སོགས་ཁོ་རེད་ལ། སྤྱིར་བཏང་ཨ་ནི་སྤྱིར་བཏང་གཡང་བུམ་ནང་ལ་ད་ནང་ལོགས་ལ་ད་གཡང་འདི་གཙོ་བོ་འགྲོ་ཞིག་ག་འགྲོ་ཆགས་ཏེ། ནང་ལོགས་དེ་ལ་ལྟེ་བ་སྐོར་ལ་གོང་དཀར་སྐུ་ཅིག་བྱས། གོང་དཀར་སྐུ་ཐང་ག་ཆུང་བྲིས་པ་ཅིག་བྱས། ཐུགས་ཀྱི་ཟས་སྣ་བསྒྲུབས་ན་གསེར་དངུལ་ཟངས་དང་རིན་པོ་ཆེ། ཚོགས་བསྒྲུབས་ནས་ཚང་མ་སྒྲུབ་རང་བྱས། དེ་སྒྲུབ་ནས་དེ་ད་དང་པོ་ཅོ་ནི་ཆགས་སྡང་སྐྱོ་ད་ནི་ཆགས་སྡང་སྐྱོ་ཁ་ཤས་ཡ་ཡོད་མ་རེད། ཁ་ཤས། ད་ལོ་ཁ་ཤས་ད་ལོ་ཁ་ཤས་འདི་ཡང་དེ་ཁ་གསོ་རྒྱག་ཡང་ལོ་15་20ཁ་གསོ་ཟིན་ཞུ་ཡོད་རེད། ཡང་སྐྱ་མ་གཅིག་བྱས་ཡང་ད་བ་ཟས་སྣ་བསྒྲུབས་ཚང་མ་བླུགས་དེ་གནང་གི་ཡོད་རེད། ད་ལྟ་འདི་གཡང་བུམ་དེ་1900 ད། 72ཟེར། མར་ཚང་མས་ཐུགས་བསྐྱེད་བུ་ང་ཚོ་ཟེར་མི་ཚང་མས་བུམ་པ་དེ་ཚང་མས་ཐེམ་བཀྱག་འདུག་ཁོ་ཚོས་མཆོད་པའི་འབྲེལ་བ་པོ། མཆོད་པ་དེ་གོང་དཀར་ཡི་མཆོད་གཤོམ་དེ་རེད། གོང་དཀར་མཆོད་པ་བཤམས་ཡོད་དོ་ནས་དང་ཕ་ཆོས་པའི་བུ་སྤུན་གྱི་མི་ཚང་བུ་སྤུན་ནི་བུ་སྤུན་ཞིག་ཏུ་མཉམ་དུ་གྲུབ་ཡོད་རེད། ཨ་ནི་ཨ་བུ་ལགས་ད་འདི་ད་མཆོད་པའི་སྐོར་ལ་དེ་ཨ་ནི་འགྲེལ་བཤད་ཞིག་གནང་རོགས་གནང་། སྐུ་རྒྱབ་དེ་གོང་དཀར་ཡི་ཅིག་རེད། མཆོད་པ་རྒྱབ་ཡ། ནང་ལ། གོང་དཀར་གྱི། སྐུ་རྒྱབ་དེ། ལགས། དེ་གདོང་ནས་ཅིག་ནས་མཆོད་པ་དྲག་མཆོད་ཟེར་མཁན། དྲག་མཆོད་ཚུལ་ཕར་ཚུར་ཚིག་ཡོད་རེད། མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་ཟེར་ད། འདོད་ཡོན་ལྔ་ཟེར་མཁན་ཁ་མིག་མཆོད་བྱེད། དེ་ནི་ནུ་ཚུགས་བྱེད་དོ། ཞེས་སོ། མཆོད་མེ་ཏོག་བདུག་སྤོས་སྣང་གསལ་དྲི་ཆབ་ཞལ་ཟས་ནི་ཞལ་ཟས་རེད། ཧའི་ཚ་པོ། ད་ནང་མཆོད་ནི་དེ་པ། ཨ་ལས་དྲག་མཆོད་ལ་ཕ་ནི་ཚུགས་ཡིན། ནང་མཆོད་དེ་ནི་ཕ། ཨ་ལས་ལ། ད་ནང་མཆོད་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་སྣང་གསལ་དྲི་ཆབ་ཞལ་ཟས་ད་འདུག་ལགས་སོ། ད་ལྟ་འདི་བུམ་པ་ལ་ད་ལྟ་འདི་ཐོག་དེ་ལ་ཁ་ས་འཁོར་ལོ་བསྐོར་སོང་རེད། ཨོ། གནམ་ལ་འཁོར་ལོ་རྩིབས་བརྒྱད་ས་ལ་པདྨ་འདབ་བརྒྱད་ཟེར་གྱི་འདུག་ཨ། པདྨ་ཞོག་ལ་པདྨ་དེ་ཚང་མ་ཡོད་མི་འདུག་ཨ། པདྨ་མེད་ན་རེ་ལ་བུམ་སྟེང་ལ་ཞོག་དགོས་ད། འདི་འཁོར་ལོ་ཅིག་ལྟེ་བ་ལ་པདྨ་ཅིག་དེ་ལ་པདྨ་དེ། དེ་ལ་འཁོར་ལོ་འདུག་སྟེང་ལ་འཁོར་ལོ་འདུག་ཨ། ནི་འཁོར་ལོ་རྩིབས་བརྒྱད། འཁོར་ལོ་དང་རྡོ་རྗེ་བྱུང་ན་ཡང་འགྲིག་གི་ཟེར། དེ་ད་ཡིན་རྒྱུ་འཁོར་ལོ་རང་དེ་དེ་ཅི་དེ་ད་མི་ཤིགས་པའི་གནོད་པ་ཁ་ཅིག་སྲུང་སྔགས་ཀྱང་། ལགས་སོ། རྣམ་བཞིའི་ཕྲིན་ལས་འཁོར་ལོ་ཡིས། བསྟན་འགྲོའི་རི་གླིང་མཐའ་དག་དབང་བསྒྱུར་ནས། མཐར་ཐུག་རྣམ་མཁྱེན་དབང་པོའི་རྒྱལ་སྲིད་ཆེ། རང་གཞན་ཡོངས་ཀྱིས་ཐོབ་པའི་ཕྲིན་ལས་མཛོད། མདོར་ན་སེམས་ཅན་ཐམས་ཅད་འདོད་དགུའི་དཔལ་འབྱོར་འཛད་པ་མེད་པའི་གཏེར་ལ་ལོངས་སྤྱོད་པའི་དབང་དང་ལྡན་པར་འགྱུར་བར་སོགས་གཞུང་ནས་གསུངས་ཡོད་པ་ལྟར། གཡང་བུམ་འདི་ཉིད་འདི་ཕྱི་གཉིས་དང་། རང་གཞན་ཀུན་ལ་ཕན་རླབས་དཔག་མེད་འབྱུང་བར་གསུངས་ཡོད།